ཡོ་ཚང་མ་ལ་ད་རེས་ར་ང་རང་གཉིས། ཨོ་བཀྲ་ཤིས་ཏིས་ནག་ཁུང་འགྲོ་ཞིག་ཐིག་ཨོ་བཀྲ་ཤིས་ནག་ཁུང་འགྲོ་ཞིག་ཐིག་ནག་ཁུང་ཟེར་གོ་མ་ད་ནག་ཁུང་ཐིག་ད་རེས་བཀྲ་ཤིས་ང་རང་གཉིས་ཁ་ལག་དེ་ཟ་ག་འདོད་ར། ར་ཟ་ག་འདི་ན། ཨེ་ནས་ཨེ་འདྲ་འགྲོ་མ་ས་མ་ལོ་ད་སང་ཉིན་ང་རང་གཉིས་ད་བི་ལོག་མ། ད་རེས་བི་ལོག་འདི་བླུག་ར། ཨེ་ནས་སང་ཉིན་བི་ལོག་གཞན་དག་སང་ཉིན་གཞན་དག་བླུག་མེད་ན་ཡིན་ག་བླུག་ཡ་ཡིན་གཞན་དག་ཅིག་ར། ཨེ་ནས་སང་ཉིན་བི་ལོག་བཟོ་བ་འགྲོ་ཡ་ཡིན་ར། ཁྱེད་རང་ཚོ་ས་ཆ་གཞན་དག་ཅིག་སྟོན། ཝོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब ཁྱེད་རང་ཏོག་མ་སྟོག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རིང་མགྱོགས་ཚ་པོ་མི་འདུག་ལོ་ཀ་རེ་ཡོད་ར། འདི་ལ་ནང་ང་གང་ལ་བསྡད་ཡོད་ད། ད་ཡ་ཙི་མོ་ཟེར་ད་རིང་ང་རང་གཉིས་ཁ་དེང་གི་ལབ་པ་ནང་བཞིན་རེད་རོ། ང་རང་གཉིས་ཆུ་ནང་ལོགས་ལ་ཨ་ནི་ཁ་ལག་ཅིག་ཟ་འགྲོ་ཡོད་ར་ད་རིང་དེ་ངའི་གི་ད་ད་རིང་སྐུ་མགྲོན་རེད། ངའི་སྐུ་མགྲོན། ཝོ་ཚང་མ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब ཁྱེད་རང་ཏོག་མ་སྟོག་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཝོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ས་སྟེང་མི་ནི་ཡང་སླེབས་པ་ད་ད་རིང་ང་ཚོ་ང་རང་གཉིས་ཟ་ཁང་Taste of Tibet ལ་ནི་ཁ་ལག་ཅིག་ཟ་ཁང་སླེབས་རོ། ད་ང་རང་གཉིས་འདི་སྔོན་ནས་རྒྱུན་རིང་པོ་བི་ཌིའོ་བཟོས་བཟོས་པ་རེད་རོ། མཉམ་དུ་རོ། ད་ང་རང་གཉིས་ད་ང་རང་གཉིས་ཡུ་ཊུབ་པར་གྱི་ནས་ང་རང་གཉིས་འཆམ་ཆོས་འགྲོ་ཞིག་རེད་ད། ང་རང་གཉིས་རོ། ཙམ་ཁོ་ཙམ་ཙམ་ཁྱོད་ར་ཁོ་ང་ཁོ་ག་ས་ཆེ་གི་ད་ཁ་ས་ནས་སྔོན་མ་ནས་ཁྱོད་མང་ཅིག་ཏུ་ཧ་གོ་གོ་རེད་རོ། ང་རང་གཉིས་བི་ཌིའོ་མཉམ་དུ་ཟེར་བ། ད་འོན་ཏེ་ད་རེས་བྷི་རོ་ངའི་བྷི་རོ་ལ་ཞུ་བ་ཞིག་བརྒྱབ་ཡིན་པ། བྷི་རོ་གིས་ཁོ་རང་གིས་འགྲིག་གི་རེད་གལ་ཡོད་མ་གནང་ད་མེད་ངས་ཡིན་ད་ཡིན་ཟེར་བ། ང་ཡི་དགའ་བོ་རུ་བྱུང་སོང་འདི་ང་རང་གཉིས་མཉམ་དུ་ཅིག་ད་ཡ་ངས་ཀྱི་ཡང་ཨེ་འདི་འགྲོ་མིན་ད་ཡང་ང་སྤུན་མཆེད་ཡོད་ཨེ་ནི་སྟོན་ཡས་འགྲོ་ད་ཨེ་འདི་ཁྱེད་མིན་ད་ཁ་ལག་ཨེ་འདི་རོ་ར། ང་རང་གཉིས་སྔོན་མ་ནས་ཨེ་ནི་ཐུག་ཐུག་པ་རེད། ཁ་ལག་ཅིག་ཟ་འོ་ཁ་ལག་ཟ་འོ་ལ་ནི་ར་ཡང་ཟ་ཡོད་མ་རེད། ང་རང་གཉིས་ཕྱི་ལོགས་དུ་བ་འཁྱམ་འཁྱམ་འགྲོ་དུས་སྐབས་སུ་ལ། ཁ་རེ་ཁ་ལག་དེ་མཉམ་དུ་སོ་སོ་རིམ་པ་སྤྲད་རེད་བ། སྣུམ་དེ་ཁོ་རང་བཏང་རེད། ཡིན་ནའི་ཁ་ལག་སོ་སོ་རིམ་པ་འགྲོ་སྤྲད་རེད། ངས་ཁོ་རང་ལ་ད་ཞུ་ལ་ཁ་ལག་ཅིག་བཏང་དགོས་བསམ་སོང་། འོ་དེ་འགྲོ་བྱས་ད་ཡིན་ནའི་ད་སྐད་ཆ་འོ་དེ་འགྲོ་བྱས་ར། དེ་ཅིག་ད་དེ་རིང་གཙོ་བོ་འདི་ད་ག་རེ་ལབ་ན་ང་རང་གཉིས་ཀྱི་བི་ལོག་ཁ་ཅིག་ཡོད་ར། ལའིཀ་ད་ང་ཚོ་མི་ཚེ་ནང་ལ་དགའ་བོ་དུ་བྱས་མྱོང་ཡོད་ར་ཚང་མ་ར། འོ་དེ་འགྲོ་བྱས་ད་དགའ་བོ་དེ་བྱས་བ་ཡིན་ན་བྱས་ཡོད་རེད་ར། ཨ་ནི་དགའ་བོ་དེ་ལ་ཨ་ནི་ཁོ་རང་གི་ད་དགའ་བོའི་གི་ལོ་རྒྱུས་ཆུང་ཆུང་འགྲོ་བྱེད་ར། སྒྲུང་འགྲོ་བྱེད། ཨ་ནི་ད་རེས་བཤད་ད་ཅིག་ལས་ཡོད་ར། བྷི་རོ་འོ་འདི་འགྲོ་བྱེད་ཡིན་ར། བྷི་རོ་ཨ་ནི་ད་ངེད་ཀྱི་བྷི་རོ་ལབ་པ་ད་མིང་དངོས་གནས་ད་ཟླ་བ་ཚེ་རིང་རེད་ར། ཟླ་བ་ཚེ་རིང་རེད། ང་ངེད་ཁ་ཅིག་ན་བྷི་རོ་འགྲོ་ལབ་པ་ད་ཁོ་རང་བྷི་རོ་ལབ་ནི་ད་ཁ་ཤས་ཀྱིས་ད་ཧ་གོ་གོ་རེད། ཡག་པོ་འགྲོ་བྱེད་ར། ཡང་ཅོ་ཅོ་ལབ་པ་ད་གཅིག་པོ་འགྲོ་གཅིག་པོ་རེད་ད་ར། ད་ཡིན་ཁོ་རང་ལ་ཅོ་ཅོ་ལབ་དགོས་ཡ་མ་རེད་ར། ཅོ་ཅོ་ལབ་ནི་བྲོ་བ་ཡོད་མ་ར། བྲོ་བ་མི་འདུག་བྷི་རོ་འགྲོ་ལབ་ན་ཏག་ཏག་རེད། ཅོ་ཅོ་འགྲོ་ལབ་ར། འདི་རུ་ཡག་པོ་ལྟ་ཡོད་ད་ཡག་པོ་ཡོད་མ་ར། ཨོ་ཁེ་ད་གའི་སོན་འདི་རེད་ད། བྷི་རོ་ཁོ་རང་ལ་ནི་ད་དེ་རིང་ང་རང་གི་སེ་ཊིང་འདི་ཡག་པོ་བྱུང་མ་སོང་ཡ། ཨ་ནི་བྷི་རོ་ཨ་ནི་ད་ཁྱོད་རང་གི་ཉི་མ་དགའ་བོ་རུ་ག་འདི་ར་བྱེད་ཡིན་བྱེད་ཡིན་ན་ར། འགྲོ་སྟངས་འགྲོ་བྱེད་ར། ད་ང་ཉི་མ་ང་ཚོ་ང་ད་མོ་ང་ཚོ་ཕོན་ན་སྐད་ཆ་རུ་བཤད་དགའ་བོ་ཁོ་དེ་ར། ད་ཁྱོད་རང་གི་དགའ་བོ་རུ་ཕ་ཆོས་འདི་ད་དགའ་བོ་རུ་ལྐུགས་པ་ར་བུ་མོ་འགྲོ་བྱེད། ད་འོན་ཏེ་གི་ད་སྒྲུང་འགྲོ་ཞེས་ད་འོན་ཏེ་འདི་ན་ལ་ད་འདི་རེད་ད་ཡང་ཞེ་ས་འགྲོ་ཁེ་ཁེ་བ་མེད་ད་ར། དང་པོ་ཞོ་ད་ཁོ་རང་གི་དགའ་བོ་བྱེད་སྟངས་འགྲོ་ཞིག་འགྲོ་ར། འོན་ཏེ་འགྲོ་ཞིག་ག་འདི་ར་ཞིག་བྱེད་ཡོང་ན་ད་འོན་ཏེ་སྒྲུང་ཅིག་མ་བཤད་རོགས་གནང་ད་ཞུ་ཡ་ཡིན་ར་ཚང་མ། ད་དང་པོ་དེ་ལ་འདི་ཡོད་ཟེར་ར་ད་ད་རེད། ཨ་ནི་ད་གོ་སོ་གོ་ད་ར་ང་ཚོ་ར་ད་ད་རེད་གཞི་ནས། ཟ་ཁང་འདི་དེ་ལ་Taste of Tibet ད་དེ་འོང་དེ་འགྲོ་ཡ་ཅིག་ད་ཁ་སང་རིག་འཛིན་ལོན་ལས་སོ་ད་ད་རེད། ད་ད་རེད་ཞལ་ལག་དེ་རིག་འཛིན་མ་ལ་དེ་ད་དེ་དེ་ག་རང་ཐུགས་ཆེ་ལགས་ད་ངེད་ཀྱི་ལོ་རྒྱུས་དེ་ག་རེ་ལབ་ན་ད་ང་སྤྱི་བཏང་ནས་དེ་རེད། ད་རའི་ཊར་ལབ་དུས་ཤེས་གོ་ར། ད་ཡང་ད་ཉི་མ་བྱུང་རྒྱུ་དེ་འདི་ཤོག་རེད། ཉི་མ་བྱུང་རྒྱུ་དེ་ག་རེད། མ་ད་ཁྱེད་རང་གི་ར་དགའ་བོ་འགྲོ་བརྗོད་ར། ད་ཁྱེད་རང་དགའ་བོ་ཁུག་སྟངས་བརྗོད་ར། ད་འོང་དེ་ངས་དུས་འཁོར་ད་ཡང་ཁྱེད་བའིག་བཏང་ནས་ལབ་སི་ཊོ་རི་བཤད་དེ་ལབ་པར་ད། ཨ་ལེ། ལབ་སི་ཊོ་རི་འགྲོ་བྱེད་ར། ད་ ང་ངའི་ལབ་ བཤད་ནས་འགྲོ་གི་རེད། བུ་མོ་དེ་ཁུག་སྟངས་འགྲོ་བརྗོད་ར་ད། དེང་གསལ་པོ་འགྲོ་མ་ཐུབ་ན་ར་ད་ལབ་སི་ཊོ་རི་བཤད་ནས་འགྲོ་གི་རེད། ད་ཁྱེད་རང་དེ་ཁྱེད་རང་དགའ་བོ་འགྲོ་བྱེད་ར། ཉི་མ་ནི་ཁྱེད་རང་ཆུང་ཆུང་ཡང་སྐབས་དུས་པགས་པ་དགའ་བོ་ཡོད་ར། དེ་དུས་ཁྱེད་རང་པགས་པ་དང་དུ་ཡན་དེ། ད་ཁ་ཤས་ཡོད་ན་ཡོད་ར་ད། ཁ་ཤས་ལ་ད་མོ་ང་ག་རེ་སྣང་བ་འགྲོ་ར་ཧ་གོ་ཡོད། ང་གཞས་བཏང་གོ་ར་མོ་འདི་གི་སྣང་བ་འགྲོ། དེ་འཛིག་སེམས་པ་སྐྱིད་པོ་འདུག་ཞེས་ལ་མོ་ང་འདི་ག་རེ། ད་བརྙན་ཐུང་དེ་ཡང་གཅིག་འགོ་ཚུགས་གོ། ད་འོན་ཏེ་འགྲོ་གི་རེད་ར། ད་ངེད་ཀྱི་དེ་ག་འདྲ་ལ་ར་ད་ལྟ་ཁྱོད་ཀྱི་ག་འདྲ་ལ་ར། ད་ངེད་ཀྱི་ཉི་མ་2002ནང་ལ་མཚོ་པདྨ་ལ་དེ་དུས་མི་ཉུང་རེད། སྤྱན་ལོག་པ་དང་ཨོ་དེ་དུས་ང་དེ་གའི་ང་འོ་འདྲི་རེད། དམག་མི་རེད། ད་དམག་མི་ལ་བསྡད་ཤུལ་ལ་ང་ལ་བསམ་བློ་ རྒྱ་ཆེན་པོ་ཞིག་བཏང་ཡ་ཅོ། ད་ད་རིང་ང་དཀོན་མཆོག་གསུམ་གནས་བྱེད་ལ་ཁོ་ག་ས་འགྲོ་ཡིན། ད་མཚོ་པདྨ་དེ་ང་ཚེ་སླེབས་མ་ཟེར་ཡ་ཅོ། ད་སོ་སོ་ལས་རེད་བ། ད་དེ་ཉིན་མོ་མཚོ་པདྨ་སླེབས་ཡ་ཅོ། ལས་ད་སྤོ་ར་སྒང་ལ་གུ་རུ་རིན་པོ་ཆེ་ད་བྲག་ཕུག་དེ་ཚོ་ད་སྤོ་ར་བྱས་ཚང་མ་བྱས་ཡ་མ་བྱས། ཨ་ནི་བསྡད་ས་དེ་རུམ་དེ་གོ་དེ་ལ་ད་ཉིག་མིའུ་བྱུང་བ། རྙིང་པ་དགོན་པ་དེར་དེ་དུས་རྙིང་པ་དགོན་པ་རྙིང་པ་རེད། དེ་དུས་བཟོ་བཅོས་བཏང་ཡོད་མ་རེད་ང་ལས་དུས། ཨ་ནི་ཨ་མ་དེ་དེ་ལས་དེ་དེ་ནིའུ་སི་གར་སོང་ཡང་དེ་ཉིན་མོ་དེ་ལ་འོ་དོ་སྤྲེལ་ལོག་ལ་སྐྱབས་མགོན་ཞིག་ཕེབས་སོང་ཨ། ད་དེ་ག་ལ་སྤོ་ར་གྲ་སྒྲིག་བྱས་ནས་ཡར་མར་བྱེད་དུས། ང་ཚོ་མཚོ་པདྨ་དགོང་ཚོགས་གཅིག་བྱས། སུམ་ཐང་ན་གར་གཅིག་བྱས་དགོང་ཚོགས། ཨ་ནི་ཀོང་ཀྲོའུ་ལ་གཅིག་ཡོད་རེད། དེ་ཁག་གསུམ་རེ་བྱས་གཞིས་ཆགས། ད་དེ་ཁོ་བསྡོམས་ནས་སྐུ་སྲུང་130་རེད། ད་130་ལབ་དུས། ད་དེ་ཉི་མ་དེ་ད་སྐུ་སྲུང་པུ་ར་སི་ལེག་བྱས་སོང་། ད་ང་ར་པུ་ར་ཨའི་ཀར་དང་ཚང་མ་ཡོད་རེད། ད་ཡ་པུ་ར་དེ་ད་ཡ་མ་བྱས། ད་ང་ཚོ་སྐུ་སྲུང་ཨོ་རི་ཇིན་དེ་ཚོ་པུ་ར་ནང་ལོགས་རེད་བ། ད་ང་ཚོ་མི་ཌི་ཡམ་ང་ཚོ་མི་ཌི་ཡམ་དེ་ད་མི་གཉིས་ང་ཚོ་གཟུགས་པོ་པགས་ར་ནས་གཉིས་རེ་བྱས་དུས་ད་ང་གཟུགས་པོ་ཇིམ་རྩེ་གོ་རེད། ང་པགས་ར་ཞུ་ཞུ་ང་དེ་དུས་ཞབས་ཏོག་དཀར་པོ་བྱས་ད་པུ་ར་བུ་སི་ཀ་རེད། དེ་དུས་ང་ཚོ་དེ་ག་ལ་རྒྱན་དུས་དུས་ང་ཚོ་མི་གཉིས་བཞག་སོང་། དེ་དུས་རྒྱང་མོ་བྱས་དེ་ག་སྤྲེལ་ལོག་ལ་ཞག་གསུམ་བཞུགས། འདི་སྒང་ལ་ད། ལས་རྟགས་མེད་ན་ང་ཚོ་ནང་ལ་བཏང་གོ་མ་རེད། གཅིག་ཊའིཊ་བ་ཊའིཊ་འོ་རོ། ཨ་ནི་ཡང་མ་བྱས་དེ་འདྲས་བྱས། འདི་བྱས་ལ། བུ་མོ་དེ་ནས་ཡང་དེ་ནས་མང་པོ་ཞིག་ལེན་བྱས་པ་ཡིན། གཅིག་གཅིག་གི་ཚོགས་དང་དེ་འདྲས་ནང་ལ་བཏང་དུས་འོ་ཚོ་ཚོ་ལ་བ་འདྲ་བྱེད་འོ་རོ། འདི་ཉིན་མོ་དེ་ལ་རེད་ཡང་ཁ་ཤས་མང་པོ་ཞིག་སླེབས་ཟེར་དུས་སླེབས་ཉེ་ལ་ཁོ་ཚོ་ལ་སོང་ནང་ལ་བཏང་གི་རེད་པས་ས། ཁོ་ཚོས་ཉེ་ལ་ཡོད་རོ་ནང་ལོགས་ལ་ཀར་ཡོད་པས་ལས་འོ་ཚོ་ཨའི་ཀར་ལྟ་གོ་རོ། ཅན་དང་པོར་ལྕགས་ཐག་པོར་ཡོད་རེད། ཨའི་ཀར་གྱི་སྟོན། དེའི་རྗེས་ཡོད་པ་ཡིན་ན་ནང་ལོགས་བཏང་གི་རེད་ལས་ཤི་བཏང་མ་རེད་ལས་འོ་ཚོ་རིས་ཆུང་པོ་རེད་ལས་འོ་ཚོ་ད་འོ་ང་བཏང་ཆུང་མ་རེད་དེ་ཀེམ་ར་པོར་བཙུགས་ཡོད་རེད་ལས་འོ་ཚོ་འོ་དེ་ཟེར། དེ་ནས་དེ་རྗེས་ཨ་ནི་ཨ་ནི་རྟག་པར་ཞེས་ཉི་མ་གཉིས་གསུམ་དེ་ནང་ལོགས་ལ་ཆགས་སོང་། དེ་ཆགས་ཨ་ནི་ཉི་མ་ཞིག་ངས་ལས་ཨ་ནི་རང་གི་ཕེ་མི་ལི་ག་ཚོད་རེད་ལས་སྐད་ཆ་དྲིས་པ་ཕེ་མི་ལི་ག་ཚོད་ཡོད་རེད་ས། ཨ་ནི་རྒྱལ་ས་ལོགས་ལ་གཅིག་སྟོན་ད་ལས་འདི་ཐོག་ལ་ཡང་འདི་ཐོག་ལ་ཡང་འདི་ཡོད་ང་ཚོ་ཞུས་ཆོག་ལ་ཡོད་ང་ཚོ་འགྲོ་ཡ་མ་ཡོད་ག་དུས་འདི་ཀྱི་མ་འདི་རེད་ས། ཨ་ནི་ཉི་མ་ཅིག་ཡ་མ་ཅིག་ཨ་ནི་ཨ་ནི་འདི་ལས་ཀྱང་ཧབ་ཏ་ཅིག་ཡོང་འདི་ཆགས་ཆགས། ཨ་ནི་ང་བ་འདི་ཡོད་ས། ཨ་ནི་ང་དེ་ད་རང་རྙིང་མ་ཁོ་པ་འདི་ཡོད་ལས་རུམ་གྱི་ལེན་པར་འདི་ཁོ་ར་ཤེས་ཚང་མ། ཨ་ནི་ཉི་མ་ཅིག་ང་རང་ཏག་ཏག་ལས་སུ་དེ་ཡ་མ་སྐད་བཤད་ད་ཅི་ནུམ་རེད་ལ་ཡོད་བ། འོ་ལོ་འདི་ལོ་སྐད་བཤད་རེད་ཡ། སྐད་བཤད་ཨ་ནི་བྱས་ཉི་མ་ཅིག་ཨ་ནི་ཁོ་ཚོ་ཨ་མ་གི་ཇོ་ཇོ་རང་སྐད་བཏང་གི་ཡོད་ས། ཁོ་ཆུང་བ་དེ་སྐད་བཏང་ལས་ཆུང་བ་དེ་ལ་ཕུལ་ཞོར། ཨ་ནི་འདྲ་ཡིན་ཁོ་ཚོ་སྐད་བཤད་ཨ་མ་ཅིག་དེ་ནས་བྱས་ནས་ཨ་ནི་ཁོ་ཚོས་གི་ང་ཟླ་བ་གཉིས་ཆུ་ལེན་ད་ཟླ་བ་ཐར། ཨ་ནི་ནེག་སི་ཟླ་བ་དེ་ཨ་ནི་འདི་བྱེད་དེ་འདི་བྱེད། ངས་ལ་ཡོད་པ་ད། ཌའི་ཊིང་འགྲོ་ཐབས་མ་ཐབས་འགྲོ། ཁྱེད་རང་ཡང་ད་ང་ཚོ་ནི་དགའ་བོ་འགྲོ་བྱིས་ད། ཡིག་རོ་བཏང་རེ་འགྲོ་ཟེར་འགྲོ་ད་ལབ་དེ་ཡོད་མ་རེད། དེ་ང་དེ་དུས་སྐབས་སུ་རྡོ་ཕོན་སླེབས་ཚར་ར། རྡོ་ཕོན་སླེབས་ཚར་ང་ཚོ་ག་ལ་ནོ་ཀི་ཡ་སླེབས་ཚར། ཕོན་བཏང་རེ་འགྲོ་ཡང་མ་ཀོན་ཊེག་བྱེད་དྲ་རྒྱ་ལ་འགྲོ་ཡོད་འོ་དེ་ནི་སྐད་བཤད། ནི་ད་ང་ཚོ་ནི་མ་སོ་ད་ཁྱེད་རང་སྦག་སྦག་ཡོད་ར། ད་དེ་དུས་སྐབས་སུ་ཁྱེད་རང་དམག་མི་ར་ད་ཡིན་ནའི་ད་འཁྱམ་འཁྱམ་དུ་འགྲོ་ཡ་མ་ལ། ད་མཚོ་པདྨ་ནས་བྱས་དེར་མན་ཌི་འགྲོ་འགྲོ་གར་མན་ཌི་འགྲོ་ཁོང་ཚོ་དུ་འཁྱམ་འཁྱམ་དུ་འགྲོ་ཡིན་པས། ད་དེ་འདྲ་ཡང་ད་ག་རེ་ཟེར་ན་ལོ་གཅིག་འགྲོ་མ་རེད། ག་རེ་ཟེར་ན་ཨ་མའི་གི་བཏང་སྟངས་དེ་གི་མི་འདོད་ཡང་ཨ་ནི་ངས་ལ་བསམ་བློ་བཏང་དུས་ཀུན་ཏུ་སོ་ད་མང་པོ་ཆུ་རི་དེ་ག་ལོ་ད་རེས་ཟླ་བ་གཉིས་ཟླ་བ་གཉིས་ཀྱི་ཆུ་རི་དེ་ཟ་ཐང་གི་ཨ་འོ་སྐྱིད་པོ་ཞིག་ཐང་གོ་རེད། དམ་ས་ལ་ད་ཁོ་ག་ཚོད་ལོ་རེད། ང་བག་མ་འགྲོ་རེད། ང་ར་བག་མ་འགྲོ་རེད། ད་ཀྲུང་ལོག་གོ་ད་དེ་ཚོ་ག་འདྲ་འགྲོ་ཧ་གོ་མ་རེད་བ། ཅི་བེ་ག་ལ་དེ་ལ་ཕོ་ཚོ་དངུལ་དེ་དེ་རོ་ཨ་ནི་རི་དུ་དེ་དེ་ཆོ་ཆེ་མི་འདུག་དེ་ནས་མཚོ་པདྨ་འདི་ག་ཚོད་ན་གནས་བྱེད་ས་རེད་བ། ཨ་ནི་རྒན་གོག་བསྡད་ས་བྱས་ཆོ་ཆེ་མི་མི་ཉུང་དུ་ཆེ་གོ་སྒོར་ཆེ་གོ་ཨ་ནི་འདི་ནས་ཅེས་མི་འདུག་ཨ་ནི་ང་གང་ལ་ཉན་པ་ཞིག་ཉན་ཛ་བར་ཟི་ཉན་ཁྲིད་འགྲོ། དེ་མེད་ཁྲིད་ཡིན་པ་དེ་ནས་མཚོ་འདི་དུས་སྦེལ་ཀོབ་མི་འདུག་ད་ས་ཆ་གོ་ག་ས་ཕག་མོ་གི་འདི་རེད་ཞུ་དོན་རེད། འདི་ང་པ་ལགས་ད་ཨ་ནི་དེ་གས་ཡོད། དེ་གས་ཁྲིད་དེ་གས་ཉི་མ་གཉིས་གསུམ་དེ་ཡིན་འདུག་དེ་ཨ་ནི་འདི་ནས་ཞིག་ཤི་ང་ནང་ཁྲལ་བྱེད་འདི་དུས་ང་ནང་རྒན་གོག་གསུམ་ཡོད་རེད། ང་པ་བ་ཨ་ཁུ་ཡ་ཨ་མ་ཁོ་ར་ཡོད་རེད། ཁོ་ར་ཆེ་གོ་རེད། ཨ་ནི་འདི་ནས་ཡིན་ཚར་རེད། ཨ་ནི་བུ་ར་ད་འདུག་སེ་ཆོག་ཨ་འདི་རེད་ད་མ་ཟ་ཨ་ནི་ཁར་དུ་ཐག་ཆོད་དགོས་ས་རེད། ཁྱེད་རང་གཅིག་པོ་རུ་ལ་ད་བཟའ་ཚང་རུ་ཆགས་རེད། བཟའ་ཚང་ད་བསྡད་ཚར་རེད། ཀོང་ཀྲོའུ་ལོག་རེད། ཨ་ནི་ཁང་པ་ལོག་རེད། དེ་ནི་ད་མོ་འདི་རེད་ཡང་ནང་རྟག་པར་ཨ་མ་དང་འགྲོ་ཡ་ཆོག་ཨ་ནི་མི་ནུས་པ་ཡ་ཆོག་ཡང་ཨ་ནི་ཀོང་ཀྲོའུ་ལོག་རེད། མི་ཁ་ཅིག་དྲན་ཆོག་དམག་དཔོན་ལ་དཀོན་མཆོག་སུ་རྟག་པར་ཨ་མ་དང་རྐྱང་ཟ་རུ་རྒྱབ་ལོག་ཤེས་མ་དོན་ཤེས་མ་རེད་བ། ཨ་ནི་མི་ཉུང་རོ་ཡ་ད་ང་ཉིན་ནང་ལས་འགྲོ་རོ་ཡ་དཀོན་མཆོག་གསུམ་དང་ཞིག་ཆགས་རེད། ཨ་ནི་འདི་བྱས་མི་འདུག་ཨོ་འདི་འདྲ་རེད། ཨ་འདི་རང་ཉིད་ལོག་ཆགས་རེད། ང་ཁྱེད་རང་གཉིས་ལ་ནི་མ་སོང་ནས་ཀོང་ཀྲོའུ་ཡོད་མ་ར། ཡོད་མ་ཡོད་མ། ཀོང་ཀྲོའུ་ཡོད་མ་ར། འདི་ནས་འདི་རྗེས་ལ་ཀོང་ཆགས་སོང་། ཨ་ནི་ཀོང་ཆགས། ཨོ་འདི་ཆགས་སོང་། ཨ་ནི། ད་ད་ལྟ་ཡོད་ད་དེ་ནས་ཕྱིན་ནས་ང་ཁོ་རང་ཅི་ག་མེད་ད། ཨ་ལེ། One man one army འོ་ཙམ་བྱས་ཚོ། ཨ་ལེ། འདི་རིང་ཆུང་རེད། མིང་ཐ་མ་རེད། འདི་རིང་ཆུང་རེད། ཨོ་ཁེ། ཨོ་ཁེ། བྲོ་ཨ་ནི་ད་ལ་སི་ཊི་ད་བྲོ་ཁོ་རང་གི་ལའིབ་གི་ད་འགྲོ་སྟངས་བརྗོད་ལ་ད་ལྟ། ད་ལྟ་ག་འདྲ་ཞིག་བསྡད་ཡོད་རེད་ར། ཁྱོད་རང་ད་ལྟ་ག་རེ་བྱེད་ཀྱི་ཡོད་མེད་ར། ཡུ་ཊུབ་ཅེ་ནལ་བཟོས་གོ་རེད་ཁོ་རང་ར། འདི་ད་ཧ་གོ་གོ་རེད་ར། མང་ཆེ་རོ་ཨོལ་མོ་སི་ཊི་ར། ཨ་ནི་ཁྱེད་རང་ཚོ་གི་ད་བསམ་ཚུལ་ནང་ལ་ཡོད་ར། ག་རེ་ར་བྱེད་ཡོད་མེད། ཁོ་རང་གི་ར་ཁོང་ཚོའི་བསམ་ཚུལ་ལ་ཁྱེད་རང་གི་བསམ་ཚུལ་ནང་ལ་ཡོད་ར། ཨ་ནི་གཅིག་གི་མི་མང་ལ་ཡང་རའི་འགྲོ་སྟངས་ལོ་ཞིག་དང་ཁྱེད་རང་གི་ལའིབ་ད་མདོར་བསྡུས་པ་ཅིག་ད་རེད། ཤོར་ཅིག་ འདུག་ཟེར་བ་ད་ང་2008ལ་མ། 2008ལ་ང་རྩ་དགོངས་ལས་ལོ་ད་འདི་ཅག་ལས་རེད། 2008་17མ་ནང་ནས། ཨ་ནི་དེ་ནས་ད་ཡང་མ་ད་ངེད་ཀྱི་ཨེམ་བྱུང་བ། ཨེམ་དེ་གང་ཡིན་ཟེར་ན་ད་སོ་སོ་ལས་རེད་བ། ང་གཉིས་མ་ན་སྦག་སྦག་འགྲོ་རེད། ད་2012ནས་ངས་རའིཌ་འགོ་ཚུགས། 2012 13 14 15 ད་འདི་པོ་རའིཌ་ཡོད་ད་འགྲོ་འགྲོ་བ་རེད། ས་ཆ་གོ་ག་ས་ལ་འགྲོ་འགྲོ་བ་རེད། ཨོ་ཁེ། ཨོ་དེ་འདྲ་ཞིག་རེད། ཨ་ནི་ཡང་མ་ཆེ། ད་དེ་ནས་དེ་རྗེས་ལ་ད་ངེད་ཀྱི་ཡུ་ཊུབ་དེ། དྲ་རྒྱ་བཟོས་ཏེ་2012ནས་ང་ཉིད་ནས་བཟོས་གོ་རེད། དེ་དུས་ང་ཀེམ་ར་དེ་རེད། ཨེག་ཤན་ཀེམ་ར། རྒྱ་མི་ཀེམ་ར་རེད། ངས་དེ་དུས་སྦེང་ལོར་ཇེ་སི་རོཌ་ཉོས་པ། ཁོ་མོ་རྒྱལ་ཚོང་ཚ་ཟེར་རེད། ཁོ་ཡག་མོར་འདུག་བ། དེ་གིས་ཀྱི་འདི་མི་འདུག་ལྗིད་ཁོག་ཨ་ནི་པར་གཙང་མ་ཞིག་ཡོད་མ་རེད། དེ་ངེད་ཀྱིས་བེད་སྤྱོད་ག་རེ་བཏང་རེད། ད་དེ་ནང་ལོགས་ལ་སེན་དེ་ག་རེ་ལབ་ན་འཛམ་གླིང་སེན་དེ་ང་ཚོ་པབ་ལིག་གི་དེ་ང་ཅེས་བཞག་ད་ཤིང་མེད། དེ་གི་ང་བི་ཌིའོ་4000 ཚ་ཟེར་ན་བྱུང་ར། ངས་དཀའ་ལས་ག་ཚོད་རྒྱག་ནས། ལེམ་ད་ལོ་རེད། ད་དེ་གི་ང་འགྱོད་པ་གི་ག་ཟེར་ན་ང་ཉམས་མྱོང་ཞུ་ས་ཟེར་བ་ཡིན། ད་ང་གཉིད་སད་དེ་ག་དུས་སད་རེད། 2018 18 19ལ་ང་གཉིད་སད་སོང་། ཨ་ནི་དེ་ནས་ང་ངོ་ཤེས་པ་དང་དེ་ནས་ཡུ་ཊུབ་པ་དེ་ང་རག་སོང་། ཨ་ནི་ང་ཁོ་ཚོ་ལབ་རུ་བྱེད་ནས་མ། ཨ་ནི་ཁོ་ཚོ་དེ་ནས་ཕྱིན་ལབ་རེད། ཨ་ནི་ང་ད་ལྟ་དེ་2008དེ་ཚོ་ད་ང་ཁོ་རང་ང་དགེ་རྒན་གསུམ་ཡོད། ཁོ་ཚོ་བཀའ་དྲིན་གྱིས། དགེ་རྒན་གསུམ་བཀའ་དྲིན་གྱིས། ཞེས་ཁ་ཤས་ན་པེ་ཤ་དེ་འདྲ་ག་ཡི་མང་པོ་ཆགས་འདུག་ཁ་ཤས་ཀྱི་ཌོ་ལར་200 300 400 དེ་འདྲ་མང་པོ་ལགས་ཤག་རེད། ད་མ་རེད། ད་ཁྱེད་རང་ཡོད་ར་ད་ལྟ་བར་དུ་ནི་རའིཌ་འགྲོ་གི་རེད། དོན་དུ་ད་ཁྱེད་རང་གི་དམིགས་ཡུལ་ནང་ལ་ད་གལ་སྲིད་ཡོད་ར་དོན་དུ་ཡིན། ལོང་ད་ཕྱི་རྒྱལ་དུ་བ་ལ་དེ་འགྲོ་ཡ་དེ་འདྲ་འགྲོ་དམིགས་ཡུལ་དུ་ཡོད། དེ་འདྲ་བྱས་མེད། ད་ང་ཁོ་རང་རྒྱ་གར་ནང་མེད། རྒྱ་གར་ནང་ལ་རྒྱ་གར་གྱི་སྐོར་ཚར་སོང་ན་ཕྱི་རྒྱལ་དུ་བ་ལ་བསམ་ཚུལ་འགྲོ་ཡོད་ལེ། ད་དེ་སོ་སོ་ལས་རེད་བ། རེད་རེད། ཨོ་རོ། ད་མ་འོངས་པ་ལ་ཡང་། ད་སྐྱིད་པའི་ད་ག་རེ་བྱེད་ཀྱི་ད་དེ་ན་ནས་ང་ཞེ་དྲག་ཅི་མེད། ཕྱི་རྒྱལ་ལ་རྒྱ་གར་ལ་མེད་ད། ང་ཚོ་རའིཌ་ ཨ་ལེ་སྐོར་སྐྱོད་ཨ་ལེ་ལེ། དེ་ཅི་མེད། ང་ཨེམ་མེད། ད་དེ་ང་རྒྱ་གར་ནང་ལོགས་ར་སོ་སོ་བུ་ཤི་ར་བ་ཁོང་འགྲོ་ནས་སོ་སོ་དཔེ་འདོད་པ་རང་དབང་ར་བ། འདི་ལྟ་ས་རེད་བ། ད་ཨོ་དེ་འདྲ་རེད། ད་འདི་རུ་ཅི་ཆགས་སོང་རང་ང་རང་གཉིས་ཀྱིས་ད་ཁ་ལག་ཡི་ལས་སོ་རང་ང་ཚོ་ཨ་ནི་ཁྱེད་རང་ཚོ་ད་ཁ་ལག་ཡུལ་དུ་མ་ཤེས་པ་བྱས་ར་ང་ཚོ་གི་ད་དཔེ་ཁ་ལག་གི་རོབ་ཅིག་ནས་ཁྱེད་རང་ཚོ་སྟོན་ཆོག་ཅི་རོ། ཨོ་ཁེ། པེ་ཚེ་རེད་རོ། ཨ་ནི་ཀྲིང་མོ། འདི་ནང་བཞིན་གྱི་ཨ་ནི་ང་རང་གཉིས་ང་རང་ཚོ་ཇ་རེ་རེ་གཅིག་དང་ཨ་ནི་ཇུས་རེ་ཀྲིང་མོ་རོ། ཨ་ནི་རོ་ཅིག་དང་ང་ཚོ་ད་རེས་ང་རང་ཚོ་ཁ་ལག་རེད་རོ། ཨོ་ཁེ། ད་འདི་འདི་རུ་བྱས་ང་ཚོ་ཁ་ལག་རུ་བྱས་རོ། ད་འདི་བུ་རོ་ཁོ་རང་གིས་ད་ད་ལྟ་བར་དུ་ང་ལ་ད་སཔོར་ཊི་བྱས་སོང་། ད་འདི་ནང་བཞིན་གྱི་མི་མང་ཚང་མ་གིས་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ལ་གང་ཐུབ་ཐུབ་རོ། ནི་ཁོ་རང་གིས་ད་ང་ཚོ་གི་བོད་པའི་གི་ནི་སྦག་སྦག་གི་སྐོར་སྐྱོད་འགྲོ་འདི་མང་རྙིང་པ་རུ་ཅིག་རེད་རོ། ད་ཁོ་རང་གིས་ལ་སོ་རྙིང་ཤོས་རུ་རྙིང་ཤོས་རུ་ཅིག་ད་ར་ཐུགས་རྗེ་ཆེ། ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གི་ལིང་འདི་ངེད་ཀྱིས་བཞག་འོ་རོ། ང་ཚོ་ལིང་འདི་འདི་ཞིག་བ་ལ་ངེད་ཀྱི་བ་ད་མོར་ལ་ཅེར་བ་འདི་ལ་ཞུས་སོང་ན་འདི་ནང་ཁོ་རང་གི་ལིང་དེ་ལ་ཞུས་སོང་ཁོ་ན་འདི། ཁོ་རང་གིས་ཀ་ནེག་ཆགས་ཀྱི་རེད། ཡིན་ད་སྔོན་མ་ནས་ད་ངས་མང་པོ་ཞིག་བཞག་ཡོད་རེད་བ། ཡིན་ནའི་དོན་དུ་ཅིག་བཞག་གི་ཡིན་རེད་བ། ཨ་ནི་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་རེད་བ། འོན་ཏེ་ཇི། ཨ་ནི་དེ་རིང་གི་དམིགས་བསལ་དེ་ད་བོད་སྐད་ཐོག་ནས་རང་ཡིན་རེད་བ། ཨོ་ཁེ། ཨ་ནི་འོན་ཏེ་རུ་བྱས་ཨ་ནི་ཚང་མ་ལ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ཊེག་ཀེར་ཡོར་སེལཕ། ཇེ་ཏི་པད་ཇེ་བྷ་རད། ཨོ་ཁེ་ལོ། ལགས་སོ། ཨ་ནི་རིག་འཛིན་ད་རེས་ད་ད་རེས་སྦྱིན་བདག་དེ་རིག་འཛིན་རེད། ད་ཞལ་ལག་དཔེ་ཡག་པོ་བཏང་སོང་། ཐུགས་རྗེ་གནང་། ལགས་སོ། ཨ་ནི་ད་ད་རེས་ང་ཚོ་དེ་སྙིང་རྗེ་ཆུ་ཆུ་བཟོས་རེད། ད་རིག་འཛིན་ཨ་ནི་ད་རིག་འཛིན་ཨ་ནི་ཤིན་ཏུ་ཨོ་སི་ཊོ་ར་བ་ད། རེད་རེད་རེད། རེད། ཨ་ཡ་ཁོ་ར་ཨ་འཁྱག་པ་ཡང་ཨོ་སི་ཊོ་ཚར་བ། རེད་མང་པོ་འགྲོ་འགྲོ་ད། ལགས་སོ། ད་རེས་དཔེ་དགའ་པོ་བྱུང་སོང་། ད་ང་ཚོ་ཕེ་མི་ལི་ང་ཚོ་ད་ང་ཚོ་ཕེ་མི་ལི་གཅིག་པ་རེད་བ། མ་རེད་པས། ཨོ་དེ་རེད། ད་མ་འོངས་པ་ལ་ང་ཡོད་ར་སྦག་སྦག་ཅིག་ཆེན་པོ་ཅིག་ཉོ་ཡས་རེ་བ་ཡོད། ཨ་ནི་ང་རང་གི་མཉམ་འདྲ་འགྲོ་ཡ་རེད། ཨོ་ཁེ་ཨོ་ཁེ། ད་དེ་ད་ཡིན་དེ་ཡིན། ད་རེད་ཟེར་འོ་ནས་ད་དེ་ད་འདི་ན་ད་ངས་རེ་བ་ཤུགས་ཆེན་པོ་ཞིག་ཡོད། རེད་རེད། སྦག་སྦག་ཆེན་པོ་ཉོ་ཡས་ཤུགས་དེ་ཧོར་ད། རེད་རེད། ལགས་སོ། ཧ་མ་སོང་ཡང་ར། ཉོ་ཡས་ད་འདི་ཨོ་ཧ་རི་ལང་ཟིན་རེད་རང་ལ། ད་ད་འདི་འགྲོ་ཀེ་རེད་རེད། ཨོ་ཁེ་ཨོ་ཁེ། རེད་ཡ། ད་སབ་ར་ཞིག་ད་ཧ་གོ་མེད། ད་ཡིན་ན་སུ་སུ་སུ་ཅིག་མ་རེད། རེ་བ་རུ་ཅིག་ཆེ་བོ་ར་ར། རེད་རེད། སུ་སུ་ད་ང་ལ་ཞིག་མོ་ཊ་མོ་གོ་ཡི་ལབ་མི་ད། སྦག་སྦག་དེ་དགའ་བོ་ཞུ་ཡོད། རེད་རེད། ད་ང་ཚོ་ཚེ་ཉི་མ་ལས་རུ་བ་ད་ཚོ་ཚོ་རའི་ཌར་ལ་ཡིན། རེད་རེད། ཨོ་ཁེ་ཨོ་ཁེ། དཔེ་ཐུགས་རྗེ་ཆེ། འོ་ན་ད་རེས་འོ་ན་དཔེ་དགའ་བོ་བྱུང་སོང་། ད་རེས་འོ་ན་ཞལ་ལག་ཚོ་གྲ་རྒྱས་པོ་བྱས་དཔེ་ཡག་པོ་རང་རང་མ། ཨ་ནི་ད་རེས་དེ་ལ་ཧོ་ཊེལ་དེ་ལ་ང་འདིར་དང་པོ་ཡིན། ད་ད་རེས་མེད། ཡག་པོ་འདུག་ཁོར་ཡུག་ཡག་པོ་འདུག་ཁོར་ཡུག་དཔེ་ཡག་པོ་འདུག་གཙང་མ་འོ་ན་ཡག་པོ་སིལ་བུ་བྱས། འདི་ནང་ལ་བསྡད་ས་ཡོད་རེད་ད། ལ་ལ་ལ། སུ་བསྡད་ལགས་སོ། ད་ང་ཚོ་ནང་ལོགས་ལ་མི་མང་པོ་འདུག་ཨ་ནི་ཡག་པོ་མི་འདུག་ཨ་ནི་ང་རང་ཚོ་དེ་ལ་ས་ཆ་དེ་ཡག་པོ་འདུག་ལགས་སོ། ཨ་ནི་མི་མང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ད་ཉིད་ཀྱི་བརྙན་ཐུང་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འོ་ནས་རིག་འཛིན་ལགས། ཨ་ནི་ད་ལྟ་རིག་འཛིན་ལགས་ད་ཉིད་ཀྱི་ང་ཚོ་ད་འདི་ཉིད་ལ་ཤི་མི་ད་ག་རུ་འགྲོ་གོ་རེད། ཨ་ནི་ད་ཆེན་པོ་རེད་རོ། ཡུ་ཊུབ་རོ། སོ་ཤལ་མི་ཌི་ཡ་ལ་ནི་ཡུ་ཊུབ་ར་གཅིག་པ་རོ། ད་མ་རེད། འོ་དེ་རོ། ལགས་སོ། ཨ་ནི་འདི་ད་ང་ཚོ་ཨ་ནི་ད་ང་སབ་སི་ཀ་རབ་དེ་4000 ལོངས་འགྲོ་ཡོད། ད་4000 ད་ལོངས་པ་ད་ཨ་ནི་ང་རང་ཡང་རིག་འཛིན་ལ་འདི་ཡིན་ད་སྦྱིན་བདག་ལགས་སོ། ཨོ་ཁེ་ཡིན་ད། ཨོ་ཁེ། ཨོ་ཁེ་ད། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ཇེ་ཧིན་ཇེ་བྷ་རད། ཇེ་ཏི་བད། བོད་རྒྱལ་ལོ། ཇེ་ཊི་བེ་ཊན། Okay, and next vlog. Okay. Okay, see you. So.